ཧེ་ལོ་ཚང་མ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. ཨ་ནི་གལ་སྲིད་གསར་པ་ཡིན་ན། Welcome to my channel. ཨ་ནི་མདང་དགོང་ངས་བརྙན་ཐུང་ཆུང་ཆུང་ཅིག་བླུགས་ཡོད། ང་ཤོ་པིང་འགྲོ་རྒྱུ་ཅིག་ར། ཨ་ནི་ད་རིང་ང་ག་བཟོ་ཡ་ཡིན་ན་ནི་ཤོ་པིང་ཧོལ་བྱས་ཡིན། ངས་ཅ་ལག་ག་ག་ཉོས་ཡོད་མེད་ཁྱེད་ཚོ་ལ་སྟོན་དགོས་བསམ་སོང་། ཨ་ནི་ཁྱེད་ཚང་མ་སྤྲོ་བོ་བྱུང་བའི་རེ་བ་ཡོད། དང་པོ་ངས་བི་ཌི་ཡོ་འདི་མ་ལྟ་སྔོན་ནས་སབ་སི་ཀ་རའིབ་བྱས་མེད་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་འོ་འདི་བྱས། ཨ་ནི་ག་རེ། ད་ང་ཅ་ལག་སྟོན་ཡ་ཡིན་ད་ར། ཨ་ནི་ཁྱེད་ཚོ་ཁོ་ཅིག་གོ་བ་ནོར་བ་ཧ་གོ་ཅིག་མ་ལེན་རོགས་གྱིས། ལའིཀ་ངོམ་སོ་འགྲོ་ཧ་གོ་ཅིག་སྟོན་མེད། ད་ལའིཀ་ང་འདི་བར་དུ་ངའི་ཀོན་ཊེན་ཊི་ནང་ལ་ཧོལ་ལའིཀ་ཧོལ་གཅིག་གཉིས་འགྲོ་ཡོད་ཀྱི་རེད་ཡ། འོ་འདི་ད་ང་འདི་ཧོལ་ང་རང་ག་ཉོ་རྒྱུ་འདི་ངས་ཁྱེད་ཚོ་སྟོན་ཡ་བྲོ་སོང་། འོ་འདི་ཧོལ་བི་ཌི་ཡོ་ཚོ་བཟོས་ཡིན། ཨ་ནི་ཁྱེད་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་སྤྱིར་བཏང་ད་ག་རེ་ངའི་ཅིག་བར་ཐ་ཌེ་སླེབས་འགྲོ་ཡོད་ར། ཨ་ནི་འོ་འདི་ད་ང་ད་ཤོ་པིང་འགྲོ་འགྲོ་ཡིན་ད་ར། ག་རེ་བར་ཐ་ཌེ་སླེབས་དུས་སུ་སུ་སུ་སྐྱིད་པོ་བཏང་ཡ་གལ་ཆེན་པོ་ར། ཨ་ནི་འོ་འདི་ང་རང་སྐྱིད་པོ་བཏང་འདྲེ་ལས་བྱ་ཙམ་ལས། ད་ང་རང་ད་ཅ་ལག་འགྲོ་ང་རང་ཉི་མ་ཉོ་ཉོ་བྲོ་ཡ་འདྲེ་ར། ད་སོ་སོ་འདོད་པ་ཡོད་རྒྱུ་རོ། ཨ་ནི་འོ་འདི་ཚོ་ཏིས་ཅིག་ལྟ་འགྲོ་ཡིན། ཨ་ནི་སྙིང་རྗེ་མོ་མཐོང་ན་ང་རང་རག་ན་ཨ་ནི་ང་ཉོས་ཡིན་པ། ཨ་ནི་ཁྱེད་ཚོ་ཚང་མ་སྟོན་གོ། ཨ་ནི་དང་པོ་ངས་ང་ཅ་ལག་ཚང་མ་སྟོན་ཡ་བྱས། ཨ་ནི་དེ་ནས་ནི་ངའི་རྗེས་ལ་ང་ད་ཅ་ལག་ཚོ་གྱོན་ནས་ཁྱེད་ཚོ་སྟོན་གོ་ར། ཨ་ནི་ཚང་མ་ངས་ཀྱི་རྗེས་ལ་ཡང་ཨེ་ཌིཊ་བྱེད་བྱེད་ཡང་ཀྱི་མ་ཀྱི་མ་བླུགས་བཞག་ར། དུག་ལོག་ཅིག་སྟོན་ཚེ་རྗེས་ལ་འདི་བྱས་ཨ་ནི་བྱས་ནས། ཨ་ནི་འོ་ནི་འདི་ཡིན། སྤྲོ་བྱུང་བའི་རེ་བ་ཡོད། ཨ་ནི་ད་ར་ར་ངའི་ཅ་ལག་ཚང་མ་བསྡད་བཞག་ཡོད། Let's go. ཅ་ལག་ཡོད། གཅིག་གཉིས་བྱས་ད། ཨ་ནི་ད་འདི་མདུན་ལ་བཞག་ག་བཞག་མཐོང་མི་འདུག It's okay, right? Let's go. ཀེམ་ར་ཏིས་མ་བཞག་ཟེར། ང་ཕུ་ཐུང་ཤིན་ཚོ་ཁྱོད་ད་ཡང་དགོངས་དག་ཡ། གཅིག་གཉིས། ཨ་ནི་འདི་གསུམ་པ་འདི་རེད། པྲ་མཱག་རེད། ཨ་ནི་དང་ཤོས་ངས་འདི་ནས་སྟོན་ར། པྲ་མཱག་ནས་སྟོན་གོ། ཧེ་ལེ་ན། ཀེམ་ར་ཕིན་ཚ་ཞུ་ཐུ། ཉ། ཡ། ཨ་ནི་དང་ཤོས་ངས་པྲ་མཱག་ལ་སྟོན་གོ། པྲ་མཱག་དེ་ངའི་ལུང་པ་གཞན་པ་འདྲ་མི་འདྲ་ཡོད་རེད་བསམ་གྱི་མི་འདུག་ག་ཡིན་ལབ་ན་འདི་ཡུ་ཀེ་ག་ཅིག་ཀམ་པ་ནི་འགྲོ་ཞིག་རེད་ཤག་ར་ཡ། ཨ་ནི་ང་ལུང་པ་གཞན་པ་ལའིཀ་ཨེ་འདྲ་འགྲོ་ང་ཐུ་ཤེ་ར་ཧ་གོ་མེད་ར། ངའི་བསམ་པ་ལ་ད་གཞན་པ་ལ་དེ་ཡོད་མ་རེད་བསམ་གྱི་འདུག་དེ་ཡུ་ཀེ་རང་ག་ཅིག་ཀམ་པ་ནི་འགྲོ་རེད་ཤག་ཨ་ནི་འདི་པྲ་མཱག་ནས་ཉོས་ཡིན། པྲ་མཱག་ལ་ཡ་དུག་ལོག་ཚང་མ་རི་ཛི་ནེ་བལ་བྱས། ཨ་ནི་ཏག་ཏག་འགྲོ་ཞིག་འདུག་ད་ང་ཚོ་བུ་མོ་འགྲོ་ཡིན་དུས་དུག་ལོག་མང་པོ་དགོས་ད་སྙིང་ལའིཀ་རྒྱུ་ཆ་འགྲོ་ཤེ་ར་བཏང་མ་ར་ད། ཨ་ནི་མང་པོ་བརྗེ་ལེན་དགོས་ད། འོན་ཀྱང་ད་འདི་ཏག་ཏག་འགྲོ་ཞིག་འདུག་ང་ལ་ཡ། དང་པོ་ཉིད་ལ་དང་པོ་འདི་ཉོས་ཡིན་ད་ར། འདི་དང་པོ་གྱོན་ཡོད་ཡོད་ཁ་ལ་ང་དང་པོ་ཚད་པ་ཡོད་ཚིག་ཟ་ཡ། ང་འོ་འཇུག་གང་འོ་འཇུག་ཕུལ་གང་ད་འདོད་སོ་རར་གྱོན་འགྲོ་ཡོད་པ། ཨ་ནི་ང་དཔེ་ཤིང་མ་སི། འདི་ཨ་ནི་ངས་འདི་གྱོན་བཞིན་པ་དང་པོ། འདི་ཨི་ནར་འགྲོ་རེད་ལའིཀ་ཊོབ་སི་འགྲོ་རེད་ཡ། དེ་འདྲ་གྱོན། It's like something like this. དེ་ཛིབ་ཡོད་རེད་ཡ། ཨ་ནི་འདི་པིས་གཉིས་རེ་ཅིག་ལྷག་ཤག་འདི་ཁོ་ཚོ་ཡི་སེལ་ལ་བཏང་ཤག་རྒྱུ་འདི་ལ་ཡ་སྒོར་མོ་10་རེད་ཤག་ཡ། སྒོར་མོ་5་ལ་བཏང་ཤག་ད་ངས་འདི་ཡི་ཅིག་ཊེག་པིས་ཡིན། ཊེག་འདི་ན་ཡོད་རྒྱུ་ཧ་མ་སོ། ཨ་ནི་ཁོ་ཚོ་ཨ་དེ་དེ་འདི་སྒོར་མོ་སྔོན་ཆད་10་འདུག་ཡ། དེ་ནས་སྒོར་མོ་5་ལ་བཏང་ཤག་ཨ་ནི་འོ་དེ་ངས་དང་པོ་འདི་ཉོས་ཡིན་པ། ཨ་ནི་ཏག་ཏག་འགྲོ་ཐོངས། ས་མར་ད་རྫོགས་ཚར་ད་ར། ཡིན་ནའི་ད་རྒྱ་གར་ལ་གྱོན་ཡ་འགྲོ་ད། མཚམས་མཚམས་ཡང་ཉི་མ་འདི་ཤར་ན་གྱོན་ཡ་ད། ད་རིང་ཉི་མ་འདི་ཤར་ཤོག་གོ་ཚོར་ད་ཡང་གནམ་གཤིས། ཆོས་ཉིད་ཟླ་བའི་གི་ཞལ་རས་འདི་སྐེ་ལ་འདུག་དང་པོ་འདི་ཤ་ཟ། ཨ་ནི་གཉིས་པ་འདི་ངས་འདི་ཉོས། པྲ་མཱག་ནས་ཡ། ནའིཊ་སུཊ་ཉོས། པི་ལེན་རེད་ཡ། ག་རེ། རེ་ཆ་འོད་འཇམ་པོ་འཇོག་ཡ། འོད་སྐྱུ་ཐུང་འདི། ན་འོ་དེ་འདྲ་རོ་ནའིཊ་སུཊ་ད་མི་མང་པོ་གྱོན་རྒྱུ་མཐོང་ཡིན་གྱི་རེད་ཡ། ངས་ནའིཊ་སུཊ་འདི་ཉོས་ཡིན་པ། ཡིན་གྱི་དང་པོ་ངས་ཀ་ལར་གྷི་རེ་ཉོས་སོང་། ཀ་ལར་ནག་པོ་འདུག་འདི་འདུག་ཀ་ལར་གྷི་རེ་འདུག་ཡ། གྷི་རེ་སའིཛ་སི་མོལ་ཚང་མ་རྫོགས་ཟེར། ད་ངས་འདི་མ་ཉོས་རང་ཉོས་ཐོས་སོང་ཡ། ཀ་ལར་འདི་ཉོས་བཞིན་པ། འདི་ལ་སྒོར་མོ་15་སྤྲད་ཡིན། སྒོར་མོ་15་སྤྲད་ཡིན་ར། འདི་ཚོ་ངས་དང་ཤོས་ངས་ཉོས་ཡིན་པ། ཊ་རེ་ཕོཌ་སེན་ཊར་ལ་ཉོས་ཡིན། པྲ་མཱག་ནང་ཡོད། འདི་ཚོ་ངས་བྱས། ངའི་སེམས་པ་འདི་བུ་མོ་གི་ཕྱོགས་ལ་འདུག་མཚན་མོའི་གཉིད་ལམ་ནང་ལ་ཡང་ཡང་ཡོང་མཁན་བུ་མོ། ཁྱེད་ཀྱི་ཕྱོགས་ལ་སླེབས་འདོད་ཡོད་པ་ལམ་འདི་སྟོན་རོགས། ངའི་སེམས་ལ་ན་ཟུག་འདི་ཁྱེད་རང་མེད་དུས་སླེབས་ཀྱི་འདུག་ག་ནས་བལྟས་ན་ཡང་ཁྱེད་རང་ག་སར་མཐོང་གི་འདུག་མཚན་མོའི་གཉིད་ལམ་ནང་ལ་ཡང་ཡང་ཡོང་མཁན་བུ་མོ། དེ་ནས་ནི་ཊ་རེ་ཕོཌ་སེན་ཊར་ལ་ངས་འདི་ཉོས། ང་ཊ་རེ་ཕོཌ་སེན་ཊར་ཅ་ལག་མང་པོ་རག་མ་སོང་ཟེར། འདི་གསུམ་མ་ཞིག་ཉོས་མེད་ང་ཊ་རེ་ཕོཌ་སེན་ཊར་ལ། ཨ་ནི་དགོས་ཡ་གི་གཞན་པ་འདྲ་རག་མ་སོང་ཡ། འདི་ངེད་ཀྱི་ Gap ནས་སྦ་ཐུང་ཅིག་ཉོས་ཡིན་ད། Gap ནང་སྤྱིར་བཏང་གི་ཅ་ལག་ཡ་གོང་ཆེན་པོ་བྱས་ཡིན་ནའི་རྒྱུ་ཆ་ད་ཡག་པོ་འདུག་ད་ར། ཡིན་ནའི་ད་བེད་སྤྱོད་ཡག་པོ་བཏང་ཐུབ་ན་ད་ཡག་པོ་འདུག་ཨ་ནི་འོ་འདི་ད་ངས་རྐང་གཅིག་ཉོས་ཡིན་པ། སྒོར་མོ་ག་ཚོད་སྤྲད་ཡིན་ལབ་ན། སྒོར་མོ་35སྤྲད་ཡིན། འདི་ཨེ་འདྲ་རེད། སྦ་ཐུང་sweatpant wide leg ཅིག་ཡ་འོ་འདི་རེད། འདི་ཨེ་འདྲ་རེད། འོ་འདི་ཅིག་ཉོས་ར། ཨ་ནི་བྱས་ཙང་ཨ་ནི། ཁྱེད་ཀྱི་ཕྱོགས་ལ་སླེབས་འདོད་ཡོད་པ་ལམ་འདི་སྟོན་རོགས། ངའི་སེམས་ནང་ཤ་ལ་ལ་ལ་ཤ་ལ་ལ་ལ། མཛེས་མ་ཁྱེད་ལ་ཐུག་ནས་ངའི་སེམས་ཁ་ས་ལ་ལ། ངའི་སེམས་ནང་ཤ་ལ་ལ་ལ་ཤ་ལ་ལ་ལ། མཛེས་མ་ཁྱེད་ལ་ཐུག་ནས་ངའི་སེམས་ཁ་དེ་ནས་ལ་ལ། ཤ་ལ་ལ་ཤ་ལ། འོ་འདི་གསུམ་ཉོས་ར། དེ་ནས་ནི་ང་Piccadilly སླེབས་ས། Piccadilly ནས་ངས་དང་ཤོས་ཕར་ཉོས་ན། ཨ་ལས་དང་ཤོས་ང་TK Maxx ནས་འདི་ཉོས། སྦྱག་མ་ཞིག་ཉོས། སྦྱག་མ་ང་ཡ་མདང་དགོང་སྦྱག་མ་ཁོང་ཚོ་ཚང་མ་པིང་པིང་པིང་རང་མཐོང་སོང་ཡ། གཞན་པ་ང་སྦྱག་མ་ཅིག་རག་མ་སོང་། ང་སྦྱག་མ་ཚེ་ས་སེག་ཤན་ལ་ཡོད་ཚད་ཡིན་པ་ཡ། སྦྱག་མ་ཚང་མ་པིང་རང་མཐོང་སོང་ཡ། ཨ་ནི་པིང་ནང་ནས་འདི་སྙིང་རྗེ་ཤོས་འགྲོ་ཤེས་ཤི་ད། ཨ་ནི་འོ་འདི་ཁོ་ཚོས་གོང་ཆེ་ཆ་བཏང་བཙོང་གི་འདུག Actual price དེ་བྲིས་འདུག Actual price བྲིས་མི་འདུག་འདི་ལ་ཡ་ང་ལ་སྒོར་མོ་དགུ་ལ་རག་སོང་། 899 ལ་རག་སོང་ཡ། འདི་སྙིང་རྗེ་མོ་དེ་སྦྱག་མ་དེ་འདི་ཕྱི་ར། ཨ་ནི་རིང་པོ་རེད་ཡ། Frog type འགྲོ་ཡ། ད་ང་ཅི་སྟོན་ཤི། ཅི་མཐོང་ས་ད། ངས་རྗེས་ལ་གྱོན་མཐོང་སྟོན་གྱི་ར་ནི་ཡག་པོ་མཐོང་གི་ཡོད། འདི་གཅིག་ཉོས་འདི་ར། སྦྱག་མ་འདི་ཀ་ལར་པིང་སྦྱག་མ་འགྲོ་མེད། ད་ངས་འདི་ཉོས་གཞན་པ། ལ་ལ། ངའི་སེམས་འདི་སྐྱིད་པ་ལ། ཁྱེད་ཞལ་རས་མཇལ་དུས་སྐབས་ལ་སེམས་འདི་ནང་ལ་ཨུ་ལ་ལ། ཤ་ལ་ལ་ཤ་ལ་ལ། ངའི་བེ་བི་ཚུར་ལ་ལྟ། ཁྱེད་ཞལ་རས་མཇལ་དུས་སྐབས་ལ་སེམས་འདི་ནང་ལ་ཨུ་ལ་ལ། མཚན་མོའི་གཉིད་ལམ་ནང་ལ་ཡང་ཡང་ཡོང་མཁན་བུ་མོ། ཁྱེད་ཀྱི་ཕྱོགས་ལ་སླེབས་འདོད་ཡོད་པ་ལམ་འདི་སྟོན་རོགས། མཚན་མོའི། འདི་ནས་ནི་ངེད་ཀྱི་ཨ་ལས་ང་ཧང་གོ་ཉོ་ཅིག་ཏན་ཏ་རན། ས་ཧང་གོ་འདི་དར་འདི་དང་ང་དེ་སྙིང་རྗེ་མོ་རོ་མཐོང་སོང་ཡ། ཨ་ནི་ཨེ་ཌི་ཌཱས་རེད། དེ་ཁྱོད་ཚོ་ཨེ་ཌི་ཌཱས་མཐོང་བ་དང་ག་ཡིན་ཧ་གོ་ཡི་གི། དེང་སང་ཨེ་ཌི་ཌཱས་གཉིས་དར་འདི་དང་། གཅིག་ཨེ་ཌི་ཌཱས་སམ་བྷ་བྱས། གཅིག་ཨེ་ཌི་ཌཱས་ཀེམ་པས་དར་འདི་དང་། ཨ་ནི་ང་ཧང་གོ་འདི་ལྟ་དྲན་ཡོད་ལ། ཧང་གོ་འོ་ཅིག་ཀ་ལར་ཚང་མ་རྫོགས་ཚར་ཤག་སི་ཊོག་ཚང་མ་རྫོགས་ཚར་ཤག་ཡོད་དར་འདི་དང་ད་འདི་དང་། ཨ་ནི་ཀ་ལར་ང་ཊ་ར་ཕིག་སེན་ཊར་ལ་ཀ་ལར་གྷི་རེ་རག་སྟ་ར། ཀ་ལར་གྷི་རེ་བྱས། ཨ་ནི་ཅིག་ང་ལ་སོལ་པུ་ར་ཀ་ལར་གྷི་རེ་རེད་ཤག་སྙིང་རྗེ་མོ་མཐོང་མ་སོང་། ཨ་ནི་ད་མེ་འོང་འདི་མ་ཤི་ལྷག་མི་འདུག་ལ་ཟེར། ཨ་ནི་ཁ་སང་ང་པི་ཀ་ཌི་ལི་སླེབས་ནས་རང་ཅག་སྒོ་ནས་འདི་ཅིག་ཀ་ལར་ལྟ་ཡིན་པ། ཏན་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 ཏན། Drum roll please ལས་བྱ། ཀ་ལར་འདི་ངས་ཡོད། ཀ་ལར་གྷི་རེ་རང་ཅག་རེད། ད་ཡིན་ནའི་འདི་སོལ་དཀར་པོ་རེད་ཡོད། འདི་སྙིང་རྗེ། འདི་ཨེ་ཌི་ཌཱས་ཀེམ་པས། སྙིང་རྗེ་མོ་ད། ང་ཡོད་སྙིང་རྗེ་མོ་མཐོང་སོང་། ཧང་གོ་ས་ར་དྲི་མ་ཡོད་ཞི་མོ་འདུག་ཇི་ཉག་དེ་བཞིན། འདི་སྙིང་རྗེ་མོ་མཐོང་སོང་། འདི་ཡང་སུ་པར་སི་ཊར་ཡ། ཨེ་ཌི་ཌཱས་སུ་པར་སི་ཊར་གི་བཟོ་ལྟ་འདི་ཇོ་འདུག་ད་ཡིན་ནའི་འདི་སྙིང་རྗེ། སྦོག་པོ་བྱས་ཇུ་ཏོ་འདུག་འདི་སྙིང་རྗེ་མོ་འགྲོ་སོང་། འདི་མཉམ་དུ་ཇུ་ཏོ་གོན་གཅིག་གཅིག་འདུག་ཀ་ལར་གྷི་རེ། དེ་ནས་ཀ་ལར་དཀར་པོ་དེ་རང་སྙིང་རྗེ། གཙང་མ་འགྲོ་མཐོང་འདུག་ཁམས་གཙང་མ་འགྲོ་ཡ། འདུག་སེ་བྱས་ནས་ང་ཡུ་ཀེ་དང་པོ་ནམ་རྒྱུན་ལྔ་བྱས་ལྔ་དང་ཕྱེད་ཀ་འགྲམ་འདྲ་གྱོན་གྱི་ཡོད་ཡ། ཨ་ནི་ལྔ་དང་ཕྱེད་ཀ་དང་པོ་དེ་ཕྱི་ར་ཤི། ཨ་ནི་ངས་ལྔ་བ་སྤྲད་པ་ལེན་པ། ལྔ་བ་དེ་སྤྲད་ས། དེ་ནས་ཨ་ནི་ལྔ་བ་དེ་ཏག་ཏག་འགྲོ་རེད་ཤི་ཡ་ཡ། དེ་གི་པེ་ཤ་ཡོད་དེ་བྲིས་མེད་ཧང་མ་སི་ངས་ཡོད་སྒོར་མོ་དེ་སྤྲད་ཡིན། 74དང་པེ་ཤ་99སྤྲད་ཡིན་ད་ར། དེ་ལ་བྲིས་མི་འདུག་ད་ལའིཀ་སྒོར་མོ་775འགྲོ་རེད། ད་དེ་སྒོར་མོ་775ལ་རག་སོང་། ཕུཊ་ལོ་ཀར་ལ་ཉོས། ཧའོ། གཉིད་ལམ་ནང་ལ་ཡང་ཡང་ཡོང་མཁན་བུ་མོ། ཁྱེད་ཀྱི་ཕྱོགས་ལ་སླེབས་འདོད་ཡོད་པ་ལམ་འདི་སྟོན་རོགས། ངའི་སེམས་ནང་ཤ་ལ་ལ་ལ་ཤ་ལ་ལ་ལ། མཛེས་མ་ཁྱེད་རང་ཐུག་ནས་ངའི་སེམས་ཁ་ས་ལ་ལ། ངའི་སེམས་ནང་ཤ་ལ་ལ་ལ་ཤ་ལ་ལ་ལ། མཛེས་མ་ཁྱེད་རང་ཐུག་ནས་ངའི་སེམས་ཁ་དེ་ནས་ལ་ལ། ཁོ་ར་འདོད་པ་རུ་ཁང་ཟེར་ཡ། གཞན་པ་ཧང་གོ་ཚ་རུ་ཧང་གོ་ར་ཡི་མི་འདུག་ཨ་ནི་ཅིག་ག་ཧང་གོ་གཞན་པ་ལྟའོ་བསམ་ར་སྙིང་རྗེ་མོ་ཅིག་མཐོང་མི་འདུག་ངས་ཨེ་ཌི་ཌཱས་སམ་བྷ་གྱོན་ལྟ་ཡིན་ད་ར། ངས་བི་ཌིའོ་ཤོ་པིང་ལ་ཅིག་འགྲོ་རྒྱུ་བི་ཌིའོ་ནང་མཐོང་ཡོད་རེད། ཨེ་ཌི་ཌཱས་སམ་བྷ་དེ་གྱོན་ནས་ལྟ་ཡིན། ལྟ་དུས་སྙིང་རྗེ་མོ་བྱས། ཨ་ནི་ག་རེ། རྐང་པ་ལ་ཡང་པོ་འདུག་ར། ཡིན་ནའི་གྱོན་དུས་ཡོད་ར་གང་རྐང་པ་ཅིག་འདུག་ཨེ་འདྲ་དེ་གང་དེ་ཨེ་ཏིས་ཨེ་འདྲའི་འགྲོ་གོ་གོ་འགྲོ་རེད་ད་ཡ། རྐང་པ་ཀྲབ་ཀྲབ་ཡོད་ན་སྙིང་རྗེ་མོ་ཡིན་ཙང་ང་ཚོ་རྐང་པ་བྲེལ་བྲེལ་འགྲོ་ར། ཏིས་ཅིག་ཏིས་རྒྱག་པ་ཡོད་ར་ཡ། ཨེ་འདྲ་སུ་ནི་ཨེ་འདྲ་དོན་འགྱུར་འགྲོ་ཁྱད་མཚར་ཞིག་མཐོང་གི་འདུག་ང་ཡ། ཨ་ནི་འོ་འདི་ང་ན་འགྲོ་མ་སི་གཞན་པ་འོ་འདི་ཉོས་ནས་ག་ཙམ་མི་འདུག་ཡོད་ཡ། ག་ཡིན་ན་ཕ་ཡི་འདི་རྐང་པ་ལ་ཡང་པོ་འདི་ཡང་འདི་སྙིང་རྗེ་མོ་འདུག་ཡོད། ཨ་ནི་རྐང་པ་ལ་འདི་བདེ་བོ་ད་ཡོད་ས་ར། ག་ཡིན་ན་ག་རེ་ཕྱི་ལོགས་དང་སོཕ་ཚ་བོ་འགྲོ་འདུག་འདི་ཅིག་ འོ་འདི་ཉོས་ཡིན་ར། ཨ་ནི་འདི་ནས་ནི་ང་Hollister ལ་འགྲོ་ཡིན། ཏན་ཏན་ཏན། Hollister ལ་འགྲོ་ཡིན་ར། ཧང་སང་བ་ཅིག་ལ་ཡོད། Hollister ལ་ང་ལ་ཡོད། ཨོ་ཕི་ཡང་ར་ཅོག་ཙེ་ཁྲལ། མོ་ཡི་ང་trial room ལ་line སྒྲིག་པ་weekend ར་དེ་འདྲའི་line སྒྲིག་གི་འདུག་ཡ། ཨ་ནི་ག་རེ་line སྒྲིག་དེ་ཡིན་ད་བུ་མོ་དེ་ཡིན་ལ་ཁྱོད་member sign up བྱིན་པས་sign up བྱིན་མེད་ལེན་པ། ཨ་ནི་sign up བྱིན་ལ་ཟེར་ར། གལ་སྲིད་if you spend more than 40 pound, you will get a 10 pound off. དེ་སྒོར་མོ་40་སྒང་ལ་ཁྱོད་བེད་སྤྱོད་བྱིན་ན་ཨ་ནི་སྒོར་མོ་10་off རེ་རེ་ལ་ཟེར་ར་ཡ། ཨ་ནི་གཅིག་ལ་ང་first visit ར་ཨ་ནི་ག་10% off. ང་ཡག་པོ་འགྲོ་མཐོང་སོང་ཡ། ང་གོས་ཐུང་གཅིག་ཁྱེར་ཡིན་ད་ར། six pocket གོས་ཐུང་གཅིག་ཁྱེར་ཡིན། ཨ་ནི་གཅིག་ག་ར་འོག་འཇུག་དེ་ཁྱེར་ཡིན་ད་ར། ཨ་ནི་six pocket དེ་ནང་འགྲོ་མ་སོང་ཁྱོད་ར་ལྟོ་ཉོ་འགྲོ་ཤི། ཨ་ནི་འདི་ངའི་ཡིན་ད་ར། འདི་སྙིང་རྗེ་མོ་མཐོང་སོང་། ཨ་འདི་ཞེས་V neck དུ་བྱས་ར། ཨ་ནི་འདི་བ་དེ་འདི་style དུ་རེད་ཤི་ར་ཡ། འདི་ལ་སྒོར་མོ་17་སྤྲད་ཡིན་ཟེར་དོ། སྒོར་མོ་17་སྤྲད་ཡིན་ར། ཨ་ནི་ང་ལ་ཆེ་ཆ་རག་སོང་ཡ། ངས་འོ་འདི་མཇལ་འགྲོ་ཤོག་འདི་གཅིག་ཆ་ས། ཨ་ནི་འདི་ནི་ང་མ་ཐོན་ར་trial room ནི། ཨ་ནི་ང་གོས་ཐུང་འདི་མཐོང་སོང་ཡ། གོས་ཐུང་འདི་ག་ཅིག་color ཤམ་ཏོག་color try བྱེད་མ་འོ་ན་ཧ་པེ་color པུར་མཐོང་དུ་ཡོད། ང་སྙིང་རྗེ་པོ་མཐོང་སོང་། མ་ཐོན་པ་འདི་ཡང་trial room ག་ཅིག་ཕྱི་ལོགས་དེ་hang བྱིན་བཞག་ཤོག་ང་འདི་try བྱེད་ཤོག་ར་ནི་ད་མོ་ཡོད་མ་རང་ཅག་try བང་འགྲིག་ག་རྒྱུག་ལ་སི་ཡོ། ང་ཡང་འགྲོ་ཉོབ་ང་small གཉིས་ནི་try བྱེད་ས་ཏག་ཏག་འགྲོ་ཤི་འདུག་ང་འདི་ཉོས་ཤེས་པ། དེ་ཡིན་གྱི་ཡོད། སྒོར་མོ་ག་ཚོད་དེ་ལོག་ཧང་སང་ཡ་ཅིག་ལ་སྒོར་མོ་49་རེད་ཤག་ད་དེ་ནང་ལ་ཁོ་ཚོས་བཀབ་དང་མཐོང་གི་ཡོད་མེད་ཧང་སང་མི་49་རེད་ཤག་དེ་ནས་ཁོ་ཚོ་ཆེ་ཆ་བཏང་ནི་སྒོར་མོ་27་དང་པེ་ཤ་99་བཟོས་དང་ཡ། ཨ་ནི་99་བཟོས་ཤག་ར། ཨ་ནི་འདི་ང་ད་ང་ལ་ཆེ་ཆ་ར་ར་ངས་འོན་ཀྲུང་ཤ་བ་ར། འདི་འདི་this ended or just འདི་six pocket རེད་ཡོད། རེ་ཇ་ཡོད། linen བྱས་ནི་cotton type འགྲོ་ཅིག་འདུག་དེ་like ཤ་ལ་འཇམ་པོ་དཔེ་འདུག་ཨ་ནི་ཏག་ཏག་རུ་མཐོང་སོང་། ང་དེ་གཅིག་ག་ལ་དེ་གུང་སེང་སླེབས་དུས་ང་དུག་ལོག་མང་པོ་ཁྱེར་མེད་ཨ་ཡ། ཨ་ཅག་ཨ་ཅག་འགྲོ་ད་ཨེ་ལོ་ཁྱོད་ད་ཙ་ར་པ་ར་ཕར་འགྲོ་ཁྱོད་འདོད་ར་འདི་ཞིག་ཉོས་འདི་ར། འོ་འདི་ད་ད་གོས་ཐུང་ཅིག་རག་ས། ངའི་སེམས་ལ་ན་ཟུག་ཅིག་ཁྱེད་རང་མེད་དུས་སླེབས་ཀྱི་འདུག་ག་ནས་བལྟས་ན་ཡང་ཁྱེད་རང་ག་སར་མཐོང་གི་འདུག་མཚན་མོའི་གཉིད་ལམ་ནང་ལ་ཡང་ཡང་ཡོང་གི་བུ་མོ། ཁྱེད་ཀྱི་ཕྱོགས་ལ་སླེབས་ཀྱི་ཡོད་པ་ལམ་འདི་སྟོན་རོགས། ངའི་སེམས་ནང་ཤ་ལ་ལ་ལ་ཤ་ལ་ལ་ལ། མཛེས་མ་ཁྱེད་རང་ཐུག་ནས་ངའི་སེམས་ཁ་ས་ལ་ལ། ངའི་སེམས་ནང་ཤ་ལ་ལ་ལ་ཤ་ལ་ལ་ལ། མཛེས་མ་ཁྱེད་རང་ཐུག་ནས་ངའི་སེམས་ཁ་དེ་ནས་ལ་ལ། དང་པོ་ཅ་ལག་ཡག་པོ་རོ་ཞིག་རག་སོང་། ང་དང་པོ་ད་ཅ་ལག་རག་མ་བསམ་སོང་ཡོད་ཉོབ་སྟ་ར། ཨ་ནི་ཅ་ལག་ཡག་པོ་རོ་རག་སོང་། ཨ་ནི་འདི་གཉིས་གཅིག་པོ་ཞིག་ང་counter ཁྱེར་འགྲོ་ཡིན་པ། ངས་སྒོར་མོ་27་དང་པེ་ཤ་99་ལ་ས། འདི་ག་སྒོར་མོ་17་ལ་ས། སྒོར་མོ་40་ཟིན་ས། ད་རྡོག་རྡོག་ཁོ་ཡིན་འདི་ག་ལ་10% off སྤྲད་ར། སྒོར་མོ་36་ཆ་ཞིག་སྒོར་མོ་40་ཟིན་མི་འདུག་ནི། ཁོང་བུ་མོ་དེ་ལ་ས་ཁྱོད་ཅ་ལག་ཞིག་ཚར་འགྲོ་ཡ་བས་ལ་ས། ང་ཚར་འགྲོ་ཡ་ལེན་པ། ང་ཚར་འགྲོ་ཡིན་པ། འདི་སེལ་ལ་བཏང་ཤག་ང་ལྟ་བསྡད་ཤག་ཡ། འདི་last piece ཅིག་གཅིག་ག་L size ཞིག་ཤག་ཏག་ཏག་འགྲོ་འདུག་དེ་དེ་སྙིང་རྗེ་མོ་རུ་ཐོགས། འདི་ཡ་སྒོར་མོ་དངོས་གནས་བྱས་ན་སྒོར་མོ་ཨ་ཟུ་ཐུ་ད། འདི་སྒོར་མོ་17་རེད་ཤག་ཡག་པོ་མཐོང་མི་འདུག་ཡིན་ནའི་འདི་ནང་ལ་འདི་སྒོར་མོ་17་རེད་ཤག་འདི་ནང་ལོགས་ལ་སྦྱར་ཤག་ཨ་ནི་འདི་སྒང་ལ་སྒོར་མོ་9་དང་99་ལ་བཏང་ཤག་ཡ། སྒོར་མོ་10་ལ་རེད་ད། ད་ང་10་སྒོར་མོ་10་off རག་བ། ད་རྡོག་རྡོག་འདི་ང་free རོ་རག་ཡིན་པ་སྐད་ཆ་དྲིས་ད། ད་འདི་ཉོས་ད་ར་ཡིན། ད་རྡོག་རྡོག་ཡ། ད་འདི་ཚང་མ་བསྡོམས་ད་སྒོར་མོ་ཡ་50་ད་ཆ་ས་ཡ། ད་ང་སྒོར་མོ་ཨ་ཚོད་རག་ལ་བ། འོག་འཇུག་དེ་ལ་ཡང་སྒོར་མོ་13་ལ་རག་འོག་འཇུག་དཀར་པོ་དེ་ལ་སྒོར་མོ་17་སྒོར་མོ་13་ལ་རག་ད་ར། ཨ་ནི་གོས་ཐུང་དེ་ལ་ངས་སྒོར་མོ་28་ལ་ས་སྒོར་མོ་15་ལ་རག་ར་ཡ། ཨ་ནི་དེ་ལ་སྒོར་མོ་10་འདུག་ལ་ས་སྒོར་མོ་5་ལ་རག་ད་འདི་གསུམ་ལ་ཡང་སྒོར་མོ་33་མ་ཞིག་འགྲོ་མ། 33་དང་པེ་ཤ་59་འགྲོ་ས་ད་ར། ཚང་མ་སྒོར་མོ་11་11་འགྲོ་རེད་ཤག་ང་འདོད་པ་ཧང་སང་ཁ་ན་ཧོ་ལི་སི་ཊར་གཅིག་དང་དུག་ལོག་རེ་ཅག་ཚོ་ཡག་པོ་འདུག་ཡ། ཨ་ནི་ཏག་ཏག་རུ་མཐོང་སོང་། ཨ་འོང་འདི་ཉོས་ཡིན་ར། ངའི་སེམས་ནང་ཤ་ལ་ལ་ལ་ཤ་ལ་ལ་ལ། མཛེས་མ་ཁྱེད་རང་ཐུག་ནས་ངའི་སེམས་ཁ་ས་ལ་ལ། ངའི་སེམས་ནང་ཤ་ལ་ལ་ལ་ཤ་ལ་ལ་ལ། མཛེས་མ་ཁྱེད་རང་ཐུག་ནས་ངའི་སེམས་ཁ་དེ་ནས་ལ་ལ་ཤ་ལ་ལ། ཧོ་ལི་སི་ཊར་ལ་ལའིན་ཡོད་འགྲོ་གི་འདུག་ད་ཡང་། ཝི་ཀེན་ཌི་ར་དཀའ་ལས་ཡོད་དུ་ཡོད། ཨེ་འདྲའི་ལའིན་ཊ་རའིལ་རུམ་ལ་ལའིན་འགྲོ་གི་འདུག་ཀའུན་ཊར་ལ་ལའིན་འགྲོ་གི་འདུག་ད་ཡོད་ཚ་ག་ཚ་འདུག་ད་དེ་ནས་ནི་ཡོ་ང་ཡོ་ཨེ་འདྲ་བསམ་ས་ད་ང་གོས་ཐུང་ཡག་པོ་ཅིག་རག་མ་བསམ་སོང་། ང་དང་པོ་པ་ར་མག་ལ་འཛུལ་ཚར་ད་རང་ཅག་པ་ར་མག་ལ་འཛུལ་ཡིན་པ། པ་ར་མག་ལ་འཛུལ་ར། རི་ཏ་ཨོ་ར་ད་ཁྱེད་ཚོ་རི་ཏ་ཨོ་ར་ཤེས་ད་ངས་ཧ་གོ་ཡིན་ན་གང་ཤེས་ར། ང་ད་ཧ་གོ་མེད་ར། ཨ་ཅག་ཡོངས་རྫོགས་ཧ་གོ་ཡི་འགྲོ་ལེ། རི་ཏ་ཨོ་ར་ད། པ་ར་མག་གི་ཡོ་ཀོ་ལེ་བོ་རེ་ཤན་བྱས་ཤག་ཨ་ནི་ཁོ་ཚོ་གིས་ཁོ་ཚོ་བ་ཅིག་ད་དུག་ལོག་སྟོན་གྱི་འདུག་ཨ་ནི་དུག་ལོག་སྟོན་ནི་དུག་ལོག་དེ་ཡག་པོ་སྟོན་ཤག་ཇིན་སི་ཚོ་ཡ་དེ་དེང་སང་ད་རེ་འགྲོ་ཡ་དེ་གོས་ཐུང་six pocket དེ་ཚོ་ད་ཨ་འདྲ་ཚང་མ་འདུག་ཡོ་ཡ། ཡིན་ནི་ད་ང་གང་ཉོས་ཡིན་ན་ཡང་ང་ཇིན་སི་དགོས་ར་ཡ། དང་པོ་དེ་ལ་ཇིན་སི་དེ་ཉོས། ཀ་ལར་དེ་སྙིང་རྗེ་པོ་སི་ཊེ་ straight རེད་ར། ཡ་དེ་ཞིག་ལོག་ལོག་རེད། Skinny jeans རོ་མ་རེད་ར། དེ་གཅིག་ཉོས་ད་ར། དེ་ཡོ་UK10 རེད་ད་ར། ཡ་ཡང་ཏག་ཏག་རེད་ཤག་ཅོག་ཙེ་ར། ང་བསམ་ཚོ་ཡོད་ཅོག་ཙེ་ཡིན་རྒྱུ་ང་UK8 གྱོན་གྱི་ཡོད་ཡ། དེ་UK10 ང་ལ་ཏག་ཏག་རེད་ཤག་ཨ་ནི་འདི་སྒོར་མོ་ག་ཚོད་སྤྲད་ཡིན་ན་སྒོར་མོ་18 སྤྲད། འདི་གཅིག་ཉོས་ར། Primark ནས་དང་པོ་ཅིག་མི་འདུག་འདི་གཅིག་ཉོས་ར། སེམས་ནང་ལ་ཡོད་པའི་སྐད་ཆ་ཚང་མ་སེམས་ནང་ཉར་ནས་དེ། ངས་ཁྱེད་ལ་རེ་བ་བྱས་ནས་དེ། ཆང་སིབ་སིབ་དཀྱིལ་ལ་ཁུག་ནས་དེ། འདི་རྗེས་ལ་ཨ་ལ་ཇིན་གོས་ཐུང་གཞན་པ་ཅིག་ཉོས། ཇིན་གོས་ཐུང་གཞན་པ་འདི་ཡོ་ཡ་last piece ཤག་གཅིག་ངོ་རོ་ཉོས་གཅིག་ངོ་རོ་ཉོས་last piece ཤག་ར། འདི་ཡོ་UK6 ཡང་ང་ལ་ཏག་ཏག་རེད་ཤག་ཇོ་བོ་ཚོ། Last piece ཤག་ར། དེ་ལ་རི་ཏ་ཨོ་ར་ལ་བྲིས་ད་ཁྱོད་ཚོ། མོ་བཤད་སྟངས་ངས་ཐག་གུ་ཡིན་ནམ་ག་ཤག་ར། ང་ནི་ངོ་ཤེས་མེད། དེ་UK6 རེད་ར་ཡ། ང་ལ་ཏག་ཏག་རེད་ཤག་དེ་ལ་སྒོར་མོ་22 སྤྲད། དེ་ཨེ་འདྲ་འགྲོ་ཞོར་ཏེ། དེ་ཡོ་གོས་ཐུང་དེ་ལ་six pocket ཨེ་འདྲ་ད། དེ་ལ་ཨེ་འདྲ་ཡོད་ད། གཅིག་ཡོ་ཡས་ལ་ཁུ་pocket ད། གཅིག་མས་ལ་pocket ཡོད། ཨ་འདི་white light འགྲོ་ཡོ། དེ་སྙིང་རྗེ་མོ་མཐོང་སོང་། ངས་འདི་ཉོས་པ། འདི་བྱས་ར། ཡང་གོས་ཐུང་ཚང་མ་ཏིས་ཏིས་ད་རིང་འདྲ་ཞིག་ག་ཡིན་ན་ཕྱི་རྒྱལ་གྱི་མི་ཚང་མ་རིང་པོ་འདུག་ཨ། ག་འགྲོ་ས་ཡིན་ནོ་གང་ཞུ་ཡོད་རིང་པོ་འདུག་ཡ། ཨ་ནི་ཚང་མ་ཏིས་ཏིས་བྲུས་འདུག་ཡོ། ཨ་ནི་ང་མ་གཏུབ་གོ་བསམ་སོང་། དེ་གཏུབ་ཡ་གོང་ཆེན་པོ་འདུག་གཅིག་ང་ལ་ཡིན་གཅིག་མིན་གཅིག་གཏུབ་དགོས་མི་འདུག་ཁང་པ་གྱོན་གྱི་ར། ཁང་པ་གང་ལ་ཨེ་འདྲ་ཞིག་ཏིས་ཡ་སེ་འདྲ་འཐེན་བཞག་ན་འགྲིག་ཞུ་ཡ། ཡ་ཞུ་ཞུ་བྲུས་མི་ཤེས་བསམ་གྱི་མི་འདུག་ཨ་ནི་འདི་རྗེས་ལ་ད་last འདི་ཉོས་ཡིན། Primark ནས། འདི་ཨེ་འདྲ་ཞིག་ཉོས་ཡ། Inner ངས་medium try བྱས་མ། Medium tight འགྲོ་རེད་ཤག tight གྱོན་ན་ཁ་ད་མི་འདུག་ད་ཡང་L ཉོས་བྱས་པ། ཁ་ཡིན་ན་ཏིས་ལོག་ལོག་གྱོན་ན་ཏིས་སྙིང་རྗེ་མོ་འགྲོ་མཐོང་སོང་ཡ། ང་རང་ད་ཡང་སོ་སོ་སོ་ལག་བོར་ད་ཨེ་འདྲ་འགྲོ་ཤི་ར། ཏིས་སྙིང་རྗེ་མོ་འགྲོ་མཐོང་སོང་། Inner འགྲོ་ཡ། འདི་ཨེ་འདྲ་འགྲོ་བལ་ད་མེད་ཡ་གྱོ་དེ་རེད། ཨེ་ནས་མ་དམ་ནས་འགྲོ་བར་ད་ཀྲག་ཕྱིན་བཞག་ཡོད་ར། འདི་L size ཉོས་ད་ར། འདི་ལ་སྒོར་མོ་7 སྤྲད་ཡིན། འདི་ཏིས་ནའི་ལོན་འགྲོ་རེད། ཨེ་འདྲ་འགྲོ། འོ་འདི་རང་ཡིན། Shopping རྫོགས་ད་ངས་ཅི། འདི་ཕྱིན་ངས་ཚང་མ་shopping། དང་པོ་མཐོང་ནས་ཐག་པ་སོང་། ངའི་སེམས་འདི་ཁྱེད་ལ་ཤོར་ནས་དེ། ས་ཆ་གང་ས་ཕྱིན་པ་ཡིན་ན་ཡང་། ཁྱེད་རང་འདྲ་བ་ལྷ་སའི་ཁྲོམ་ལ་མེད། ག་དུས་ཁྱེད་རང་མཐོང་བའི་དུས། ག་དུས་ཁྱེད་དང་འཕྲད་པའི་དུས། སེམས་ནང་གི་སྐད་ཆ་ཚང་མ་ཁ་ནས་ཤོར་རུ་བྱེད། ངས་ལབ་བསམ་ནས་ལབ་མ་ཐུབ། ངས་བྲིས་བསམ་ནས་བྲིས་མ་ཐུབ། ངས་ཁྱེད་ལ་སྒུག་ནས་བསྡད། ཞིག་ཡིན་ད་ར། ང་རང་དང་པོ་ད་ང་ཅ་ལག་ཡག་པོ་རག་མ་སོང་ས། ཨ་རྗེས་ལ་ཅ་ལག་ཨོ་ཚང་མ་ཉོས་ཚར། འདོད་པ་ཁེངས་སོང་ཡ། ཅ་ལག་ད་ཨོ་སོ་རག་ས་ས་ནས་བཞག་ཨ་ནི་ད་འོ་འདི་ར་རང་ཡིན། ཨ་ནི་ཁྱེད་ཚང་མ་ལ་གོས་ནི་ཨ་ནི་ངས་བི་ཌིའོ་དཀྱིལ་མ་ཡིན་མ་ད་ཡི་དེ་བྱེད་དགོ་ཨ་ནི་འོ་འདི་ར་རང་ཡིན། ཨ་ནི་ཚང་མ་བརྙན་ཐུང་གཙོ་བོ་བྱུང་བའི་ར་ཡོད། སྐར་མ་14 ཆ་ཙམ་ཞིག་ཡ། འདི་ག་ལ་བི་ཌིའོ་ཨེ་ཌི་བྱེད་ར། སྐར་མ་10 ཆ་ཡི། I don't know. ཨ་ནི་འོ་ནས་རེ་བྱས་རེད། ཨ་ནི་གལ་སྲིད་བརྙན་ཐུང་གཙོ་བོ་བྱུང་ཡོད་ན་like བྱེད་ཤིག་ཨ་ནི་share བྱེད་ཤིག comment བྱེད་ཤིག་ཨ་ནི་འོ་འདི་ར་ཡིན། གསར་པ་ཡིན་ན་subscribe བྱེད་བྱེད་དྲན་པ་མ་བརྗེད་རོགས་ཤིག་ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་bye.